འདི་ནས་མར་འགྲོ་མ་ནི། ང་ཚོ་དུས་ཚོད་ཙི་གེ་མ་བཏང་གི་ཉུང་ཉུང་ཟིག་བཏང་། ཉུང་ཉུང་ཟིག་སྐར་མ་ཁ་ཤས་ཀྱི་ཁོམ་པ་ཨ་ཡོད། དུས་ཚོད་གཅིག་ལ་དུས་ཚོད་གཉིས། སྐར་མ་གཉིས་རྩེད་མོ་ཡང་གི་སྐར་མ་གཉིས་ཅི་རེད། ཡ་དེ་ནི། འདི་ན་མར་ཅིག་འགྲོ་དང་འདི་ནི་མཐོང་གི་འདུག་ཨོ་རྒན་ད་འདི་ན་ལངས་ཅིག་འགྲིག་ས་རེད། ཡ། གང་སོང་དེ། རོགས་པ། ཡ་ཁྱེད་གཉིས་མཉམ་པོ་ཡིན་རེད། འདི་ནི་མར་འགྲོ་ཨེ་ལ། མི་སྒུག་འདུག་ཨེ་ལ། ཨོ། ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། ཨོ་ཡ་ཚེ་རིང་། ཨོ་ཡ། དགོས་རེད། ལ་ག་ཚོད་ཤ་ཟ་ཉན་མ་ཟེར་སྒོ་ཁ་རྒྱན་གི་མང་པོ་ཟིག་འགོ་མོ། ད་ཡང་ཚིག་གི་ང་ཚོ་ཤི་དགོས་རྒྱུ་ཟེར་ཟེར་དགོས་རེད། ང་ཚོ་ཚང་མ་བོད་པ་རྐྱང་པ་རེད་མོ། བོད་པ་ལ་ཆེས་མེད་དུ་མི་རུང་བ་སྐད་རིགས་དང་དེ་ག་འདི་ད་བོད་ལ་དང་འདྲ་མི་འདྲ་ཡོང་བ་རེད། ཡིན་ན་ཡང་ཆེས་མེད་དུ་མི་རུང་བ་ང་རང་གི་བསམ་ས་ཡོད་ན་བོད་གི་ཆོས་འདི་རེད་དྲན་གི། དེ་ག་ཡིན་དུས་བོད་གི་ཆོས་འདི་ཟེར་ཅི་འདྲ་གི་རེད་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་ཅི་འདྲ་གསུངས་ཏེ་གཞན་ལ་འཚེ་བ་མེད་པ་ཟེར་དགོས་རེད་ཟེར། གཞན་ལ་འཚེ་བ་མི་བྱེད་ཟེར་ན་གཞན་ལ་གནོད་པ་མེད་པ་ཟེར། གནོད་པ་མེད་པ་ཟེར་དགོས་དེ་ང་ཚོ་འདི་ད་གི་འདི་ཤ་འདི་རྩ་བ་ནས་ཟ་མི་ཉན་གི་དེ་འདྲ་ཟིག་རེད། ཟ་མི་ཉན་རྒྱུ་མཚན་ཅི་རེད་ཟེར་ན་ལ་ལ་ཟིག་ཟེར་གྱི་ད་འདི་ད་ལྟ་ང་ཤ་ཟ་ཟེར་ན་འདི་ངས་ཤ་ཟ་རྒྱུ་འདི་ངས་བསད་ཟིག་མ་རེད་ཟེར། སོང་ང་རང་བསད་ཟིག་མ་བསད་ཚར་ནི་རེད། ང་རང་ཟ་ཆོག་ནི་རེད། དེ་ང་ཉེས་པ་དྲང་མོ་ཡོད་རྒྱུ་མ་དེ་འདྲ་ཟེར་གི་མོ། ཡིན་ན་ཡང་ཤ་ཟ་མཁན་དང་རང་གི་སྲོག་བསད་མཁན་དང་དེ་ད་ཉེས་པ་ཨ་ན་མ་ན་བཅུ་པ་གཅིག་མཚུངས་ཡོད་རེད་དེ་འདྲ་གསུང་གི་རེད། དེ་ག་འོང་ལ་ལ་ཟིག་གི་བུ་ལ་ལ་ཟེར་གི་ར། ང་ཚོ་བོད་པ་ལ་ཡོད་རྒྱུ་བོད་ཤ་དྭངས་མ་རེད། དེ་བོད་མི་མ་སུས་ཟ་ཟེར་གི་ཟེར་གི་མོ། བོད་གི་མི་ཟ་སུས་ཟ་གི་དེ་འདྲ་ཟེར་གི་མོ། དེ་ང་རང་གི་དུས་ན་རྩ་བ་ནས་མ་རེད་དྲན་གི། དེ་ག་ཅི་ཟེར་གི་འདི་ཤ་ཆེ་ཆུང་གང་ན་ཆོག་གི་འདི་ཟོག་ཤ་རེད། དེ་ག་ཉ་ཤ་རེད། དེ་ག་ཕག་ཤ་གང་དག་ཡིན་ན་ཆེ་ཆུང་གང་དག་ཡིན་ན་ཆ་ན་སེམས་ཅན་ཉམ་ཆུང་ཟེར་གི་ར། དུད་འགྲོ་མང་བ་ཟིག་སྲོག་བཅད་གི་སྲོག་བཅད་པ་དེ་ནས་ཟ་ཟེར་རེད་མོ། ཁོ་ཚོ་ལ་ཧ་ཅང་འདི་དཀའ་ལས་ཡོད་རེད་ཡ། ད་དཔེར་ན་རང་ཕོ་རང་གི་བསམ་བློ་བཏང་ན་དབང་ཆ་ཆེས་གལ་ཆེ་བ་དབང་ཆ་སྲོག་རེད། སྲོག་ལས་གལ་ཆེ་བ་ཟིག་ཡོད་མ་རེད། ད་ག་འདི་ཉམ་ཆུང་དུད་འགྲོ་ཟེར་གི་ར། སྐད་ཆ་བཤད་མི་ཤེས་གི་སྨྲ་ཤེས་མི་ཤེས་གི་ཟེར་གི་ར། ཨོ་དེ་འདྲ་ཉམ་ཆུང་མང་པོ་ཞིག་གི་དེ་ནས་ཚེ་སྲོག་དེ་རང་གི་ཁ་རོ་ཁ་ནང་གི་རོ་ཙམ་ཟ་གི་ར། ཁ་ནང་བྲོ་བ་ཙམ་ཟ་རྒྱུ་དེ་ཧ་ལས་པ་གི་དེ་ཅི་ཟེར་རེད་གོ། སྡུག་པོ་རེད་དྲན་གི། ད་ཡིན་ཚ་གི་འདི་ད་ཁྱོད་རང་ཡིན་ན་འདི་དྲ་བའི་ལམ་ཁ་འདི་འདྲ་ཟེར་རྒྱུ་དེ་ཧ་ལས་པ་བཀའ་དྲིན་ཆེ་ཟེར་རྒྱུ་ཡིན། ད་གི་ང་རང་གི་ཉམས་མྱོང་ད་དེ་འདྲ་མ་གཏོགས་ཅང་མང་གི། ད་ད་གི་ཁྱེད་རྣམ་པ་ཤ་འདི་ཇི་ཟ་རེད་ཉུང་ཉུང་རེད་ཟེར་རྒྱུ་ད། ད་གི་འོང་ཁ་ཚང་ངའི་དྲ་ལམ་ནས་ཁ་པར་ནང་གི་རོལ་བྱུང་ད། ཁོ་ཚོ་ཕལ་ཆེར་དགུ་ཤ་ཟོས་ས་རེད། ད་གི་དགུ་ཤ་དེ་མ་འདི་སོ་དེ་སྤོ་བསྡམས་འདུག་ཡ། ད་གི་སྤོ་བསྡམས་ནས་དེ་ཁོ་རང་གི་མགོ་ཐོག་ལ་མར་བསྡད་ནས་ཁོ་ལོག་གི་མ་ཎི་འདོན་སོང་གི། ང་རང་གི་བསམ་ཚུལ་ཡིན་ན་ཁྱོད་དངོས་གནས་དྲང་གནས་བྱམས་སྙིང་རྗེ་ཅིག་གི་བོད་རིགས་ཟེར་ན་ཟེར་གི་རེད་མོ། ཁོ་ལོག་སྐོར་མ་ཟེར་གི་ན་མ་ཎི་བགྲང་མ་ཟེར་གི་ན་མ་སོ་དེ་མ་ཟེར་ད་ཆོག་རེད་པས། ངས་དེ་དྲན་གི། ད་ཡིན་ཚ་གི་ད་དབང་ཆ་དཔེར་ན་སོང་ཐུབ་ནོ་སྤོ་བསྡམས་ཀྱི་ཅི་སྲིད་ག་ཚད་ཡོད་ས་རེད། དཔེར་ན་དབང་ཆ་སྐར་མ་10་གི་ར་མ་དབུགས་ཕྱི་ལ་མི་ལོང་བ་བཅུག་བསྡད་ན་ཅི་འདྲ་ཡོད་ས་རེད། གཙོ་ཆེ་རང་རང་སོ་སོ་དཔེ་ལས་ལེན་པ་ཟེར་གི་ར། ཉམ་ཆུང་དུད་འགྲོ་དེ་ཅག་དངོས་གནས་དྲང་གནས་དཔེར་ན་ང་ཡིན་གི་ན་ཤ་མི་ཟ་མཁན་ཟིག་མིན། ཤ་ཟ་མཁན་ཟིག་ཡིན། ཡིན་ན་ཡང་དཔེར་ན་ཤ་དེ་རིང་ཟ་སང་ཉིན་མི་ཟ་གནངས་ཉིན་ཟ་ལ་ལ་མི་ར་ག་ལེ་ག་ལེ་འགྲོ་ད་ཤ་ལ་མི་དགའ་མཁན་དེ་འདྲ་རེད་འགྲོ་རྒྱུ་རེད་ཡ། ད་ཡིན་ཚ་གི་དེ་འདི་ང་རང་གི་ཁྱོད་ཚོ་ཚང་མ་རེད། ད་གི་འདི་ནང་ཁ་པར་ནང་ཐད་གཏོང་དུ་ཡོད་གི་ཚང་མ་ཅག་ཤ་འདི་ཟ་ཉུང་ཟ་རྒྱུ་ཉུང་ཉུང་ཟེར་རྒྱུ་དང་། དེ་ནས་ཤ་འདི་ཟ་དེ་མ་རེད། འདི་གང་ནས་བྱུང་འོང་ཟེར། འདི་ནང་ནང་སུ་བག་འོང་རྒྱུ་ད་ས་ནང་ཤེས་འོང་རྒྱུ་མ་རྩ་མ་རེད། ཉམ་ཆུང་སྐད་ཆ་བཤད་མི་ཤེས་གི་མང་པོ་ཅིག་གི་ཧ་ལས་པ་སྙིང་རྗེ་མོ་འདི་ཆ་སྲོག་བཅད་ཟེར་རེད། འོང་ཆ་ཅི་འདྲ་སྡུག་བསྔལ་ཟེར། འོང་ཆ་འདི་ས་ཨ་འདྲ་མ་འདི་ས་རེད། འོང་ཅི་འདྲ་དཀའ་ལས་ཟེར་གི་དེ་དང་ནང་གི་རང་གི་སྲོག་དེ་ཁ་རང་མི་འོང་ཆ་ད་རྒྱག་རྒྱག་བྱེད་ཟེར་གི་ཟེར་གི་ར། ཡིན་ན་ཡང་འདི་གནའ་སྔ་མ་ཡོང་ཆེད་དུ་འོང་ཆ་ག་འདི་འཚོ་བ་ཡག་མོ་ཡོད་མ་རེད་མོ། དེ་ག་འོང་ཤ་གི་འཚོ་བ་བསྟེན་ཉིན་དང་ཡང་གི་འདི་འབྲོག་པ་གི་འཚོ་བ་ཟེར་གི་རེད་མོ། འོང་ཁྱོད་ཤ་ཟ་ཉིན་དང་དེ་འདྲ་ཡོད་རེད་མོ། ད་ལྟ་འཚོ་བ་དུས་རབས་21་པ་དེ་འདྲ་སླེབས་དགོས་མ་རེད། ཟ་མ་འདྲ་མི་འདྲ་ཟ་རྒྱུ་རེད། གང་དག་ཟ་ན་ཆོག་ནི་རེད། ད་ཡིན་ཚ་གི་དེ་ནས་ཉམ་ཆུང་གི་སྲོག་ཆགས་འདི་བྱ་རྒྱུ་ས་རེད། ཉམས་ལེན་རེད་ད། ད་འདི་བྱ་རྒྱུ་སྙིང་རྗེ་ལྟ་རྒྱུ་ང་སེམས་ཁོང་རུས་ཀྱི་གཏིང་ནས་དེ་ནས་རེ་བ་ཡིན། ད་གི་བཀའ་དྲིན་ཆེ། ད་གི་འདི་སྐད་ཆ་འདི་བཤད་རྒྱུ་ཁྱེད་རྣམ་པ་འདི་ས་རེད། རྒྱུན་སྐྱོང་དང་ཁྱེད་རྣམ་པ་འདི་ས་རེད། སེམས་ནང་ཡོད་རྒྱུ་ང་རང་གི་རེ་བ་ཉག་གཅིག་ཡིན་ཟེར་རྒྱུ་དེ་འདྲ་ཡིན། དེ་ཅུང་མེད་གི་ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་ཀྱི་དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་ཡི་འཇམ་དཔལ་ཡིད་བཞིན་ནོར་བུ་གསོལ་བ་བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། བཀའ་དྲིན་ཆེ། ད་ཅུང་མེད་གི་ལ། ཁོང་གི་དངོས་གནས་དྲང་གནས་གསུང་སྐད་ཡག་པོ་གནང་སོང་བ་གི། ཨེ་ཟི་ག་ཡ་རྒན་ཁོང་རྣམ་པ་ཚོ་ལ་གསུང་ཡག་འདྲ་ཅི་ཨེ་ཡོད། ཁོང་ཨ་འདྲ་ཟེར་ཏེ། ཡ་ཁྱེད་རྣམ་པ་ཚོ་ལ་ཨེ་ཡོད། ཁོང་ལ་ཨེ་ཡོད། མི་འདུག་ཟེར་ལ། དེ་ནས་དཔེ་ཡག་པོ་བྱུང་སོང་། བཀའ་དྲིན་ཆེ། ད་མི་མང་པོ་སེམས་འགུལ་ཡག་པོ་ཐེབས་འདུག་རོ། ཡ་མ་རེད། སེམས་ཚོ་སེམས་ཚ་ཆེན་པོ་ཅིག་མ་རེད་བ། ཨོ་ཡ། མ་བརྗེད་རོགས་ཟེར་ཀ་བ་ཡ་ཅི་ནང་ངོ་རེད། རོགས་སོ་གི་ཅོ་མ་གི་རོགས། སེམས་དགའ་ཤོས་ཀྱི་རྡོ་ཞིག་ས་ཡིན་ནི། ཁོང་སྒེར་ནས་སེམས་དགེ་རྒན་ཡིན་ཟེར་ཏེ། དགེ་རྒན་ག་རེ་དགེ་རྒན། བོད་ཡིག་བོད་ཡིག་དགེ་རྒན། སློབ་གྲྭ་ག་ན་ཡོད་རེད། ཉག་ཆུ། ཉག་ཆུ། ཀམ་སི་ཉག་ཆུ། ཨོ་རེད། དེ་ནི་དེ་རིང་འདི་ན་ཅི་ཁྲིན་ཏུའུ་ལ། གཟུགས་པོ་ད་སྨན་ཁང་ནས་ལྟ་ཅི་འོང་། གཟུགས་པོ་ལྟ་ཅི། གཟུགས་པོ་ཅི་རེད་ད། ཨོ་སྤྱི་བཏང་ལྟ་ཅི་རོ། ཁྲིན་ཏུའུ་ད་ད། རྒྱལ་པོ་རེད། གྲོ་རྒྱལ་པོ་རེད་ལ། མ་མ་མ། མ་མ་མ། ཡ་ཡ། གྲོ་ད་ང་རུ་ཆང་དགའ་ཚུལ་རེད་མེད་དེ། དེ་ནི་ངའི་གྲོ་མ་དེ་ཆང་མི་ཤེས། ལགས་སོ་ལགས་སོ། ཡ་དེ་ནི་ཁོང་མཚམས་འདི་ནས་ཡང་ཡང་བསྐྱར་གྲོ་ཅིག་འཁྲབ་ཡོང་གི་ཡོད་ས། གྲོ་ཟེར། ད་གྲོ་ཟེར། གྲོ་ལ་རེད་བ། ད་གྲོ་ལ་འདྲ་བོ། ག་རེ་བྱས་ན་འགྲིག་རེད། ད་གང་ལྟར་ཁྱེད་གཅིག་བླངས་ནས་འདྲ་ཡི་དེ་ཡོད་རེད་བ། དཀའ་ལས་ཁག་པོ་རེད་སོང་ཨ། ཡ་ད་ཅི་ཟ་ཆུང་། ཨ་ལ་ཐ་ལ་ཡེ། འདི་གི་དབང་ལ་འདི་གི་ད་དེ་ཚེ་ཚེ་བྲིས་མི་འགྲོ། ཚེ་ཚེ་གཙང་ཆོག་གི་རེད་བ། ཨ་ལ་ཐ་ལ་ཡེ། ཤ་སྒྲོ་ཁྲ་ཤ་སང་ཚ་ལ་ནི་ཀུང་ལ་འཇུ་ཏ་ལ་ནི་ཅན་ཡེ། ལ་སེ་མ་རོ་འཇུ་ཏ་མ་ཟི་པ་ལ་ལ་ནི་ཤ་སྒྲོ་ལ་ནི་ཚ་ས་ལ་ནི་མ་རེ། ཨོ་ལེ། ད་ཁོང་དངོས་གནས་དྲང་གནས་སྒྱུ་རྩལ་ཆེན་པོ་རེད་ཤག་ཨོ་ཡ། དེ་ནས་རྒན་ཁོང་འདི་ནས་མཉམ་པོ་དྲི་བ་འདྲི་འགྲོ་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་བ། ཁྱེད་འདི་བོད་ཡིག་ཡག་པོ་སྦྱངས་མྱོང་ཡོད་རེད་བ། སྦྱངས་མྱོང་། ཨོ་ཡ། ཁོང་དེ་ལོ་རྒྱུས་སྐོར་འདྲི་ན་འགྲིག་རེད་བ་ལ། ལོ་རྒྱུས་སྐོར། ཨ་ལ། ལོ་རྒྱུས་སྐོར་ཆོག་ཨོ་ད་ལོ་རྒྱུས་སྐོར་ཆོག་ཟེར་ཁོང་གི། ཡ་དེ་ནས་ངས་ཁོང་ལོ་རྒྱུས་སྐོར་ནས་ཅིག་འདྲི་ཞིག་ལྟ་རེད་ལ། ཨོ་ཡ། ཡ་རྒན་འདི་མཁན་སློབ་ཆོས་གསུམ་ག་རེ་གསུངས་རེད་ལ། མཁན་སློབ་ཆོས་གསུམ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སློབ་དཔོན་པདྨ་འབྱུང་གནས། མཁན་ཆེན་བོ་དྷི་ས་ཏྭ། ཨོ་ཡ། ཆོལ་ཁ་གསུམ། དབུས་གཙང་ཆོས་ཀྱི་ཆོལ་ཁ། མདོ་སྟོད་མི་ཡི་ཆོལ་ཁ། མདོ་སྨད་རྟ་ཡི་ཆོལ་ཁ། ཨོ་ཡ། ཅི་ཞིག་ལ་ཡང་འཇུག་ཟེར། ཡང་འཇུག་མིང་གཞིའི་ཡི་གེ་སྔོན་དུ་འཇུག་པ། མིང་གཞིའི་ཡི་གེ་རྗེས་ཀྱི་རྗེས་སུ་འཇུག་པ། ཨོ་ཡ། རྗེས་འཇུག་རྗེས་སུ་འཇུག་རོ། ལགས་སོ་ལགས་སོ། ཡ་རྗེ་ཡ་ཟེར་སོང་། རྗེ་ཡ་སོང་། རྗེ་བཙུན་དཀར་པོ་བློ་བཟང་གྲགས་པ། རྒྱལ་ཚབ་དར་མ་རིན་ཆེན། མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ། ཡ་ཡ། དེ་ནས་མཐུན་པ་སྤུན་བཞི་ག་རེ་བཞག་རེད། ཀློང་ཆེན་སྤྲེའུ་རི་བོང་རྩ་ཟེར་བ། ཨོ་ཡ། བར་དབུས་གཙང་རི་རྒྱུད། བར་དབུས་གཙང་རི་རྒྱུད། ལྷ་ས་ལྕགས་པོ་རི། རྩེད་ཐང་གོང་པོ་རི། དེ་ནས་མ་རེད། བར་དབུས་གཙང་རི་རྒྱུད་གཡས་རི་གཡོན་རི། ཨོ་གཡས་རི་གཡོན་རི། ཀི་རི་ར། གཡས་རི་གཡོན་རི། ཀི་རི་ཟེར་ན། མ་རེད། དེ་ས་ཟེར་ལ། ད་དེ་རྗེས་དྲ། ཨོ་ཡ། དབུ་རི་རི་ལ་རེད་བ། ཨོ་རི་ལ་ཟེར་བ། ཨོ་ཡ། ཡ་ཉོན་མོངས་ལྔ་ག་རེ་རེད། ཉོན་མོངས་ལྔ། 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 ཉོན་མོངས་པ་ལྔ། ཉོན་མོངས་ལྔ། ཉོན་མོངས་པ་ལྔ་ཟེར་མཁན་དེ་འདོད་ཆགས་གཅིག་དེ་ནས། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཨོ་ལེ། ཡ་བོད་ཀྱི་མཚོ་ཆེན་བཞི། མཚོ་ཆེན་བཞི། ཁྲི་ཤོག་རྒྱལ་མོ། གཙང་གནམ་མཚོ། སྦས་མཚོ་པདྨ་གླིང་། ཡར་འབྲོག་གཡུ་མཚོ། ཨོ་ཡ། ཡ་བོད་ཀྱི་ཕོ་བྲང་ཐོག་མ། བོད་ཀྱི་ཕོ་བྲང་ཐོག་མ་ཡོ་ལ་ཁང་། ཨོ་ཡ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ། ཆུ་ཤིང་བསྟན་བཅོས་རྩོམ་པ་པོ་གུང་ཐང་བསྟན་པའི་སྒྲོན་མེ། ཨོ་ཡ། ཁོང་མི་གང་ནས་རེད། ཕ་ཡུལ། གུང་ཐང་བསྟན་པའི་སྒྲོན་མེ་ཟེར་ལ། གུང་ཐང་བསྟན་པའི་སྒྲོན་མེ་ག་ནས། དེ་འོང་མི་ཤེས། ཨོ་ཡ། ཀན་ལྷོ་ནས་རེད་བ། ཀན་ལྷོ། ཨ་རེད་ལ། ཀན་སུའུ། ཡ་ལང་ཚོ་རྦ་ཆུ་རྩོམ་པ་པོ་སུ་རེད། ཁོང་རྒན་དོན་གྲུབ་རྒྱལ། དོན་གྲུབ་རྒྱལ། ཁོང་ཟེར་ཁོང་ཡ། ཁོང་དེ་ནས་གང་གི་མི་རེད། དོན་གྲུབ་རྒྱལ། མཁས་དབང་དོན་གྲུབ་རྒྱལ། དཔལ་དོན་གྲུབ་རྒྱལ་རེད་བ། དོན་གྲུབ་རྒྱལ་ག་ནས་ཟེར། ད་འོང་ག་ནས་ཡིན་མི་ཤེས། གཅན་ཚ་རྫོང་ནས་རེད་བ། ཨ་རེད་ལ། རེད། གཅན་ཚ་མི་ཤེས། ད་ས་ཆ་དྲན་མི་འཕྲོད། ལགས་སོ་ལགས་སོ། ཡ་དེ་ནས་ཤར་ཕྱོགས་རི་བོ་རྩེ་ནས། དཀར་གསལ་ཟླ་བ་ཤར་སོང་། མ་གཅིག་ཨ་མའི་ཞལ་རས། ཡིད་ལ་འཁོར་འཁོར་བྱས་སོང་། དེ་རྩོམ་པ་པོ་སུ་རེད། རྒྱལ་དབང་ཁྲི་པ་ཚངས་དབྱངས་རྒྱ་མཚོ། ཨོ་ཡ། དེ་རྩོམ་མིང་ལ། རྩོམ་མིང་ལ། ཚངས་དབྱངས་རྒྱ་མཚོ་མགུར། ཚངས་དབྱངས་རྒྱ་མཚོ། ཚངས་དབྱངས་རྒྱ་མཚོ་མགུར་ལ། ཚངས་མགུར་རེད་བ། ཨོ་ཡ། དེ་ནས་ས་སྐྱ་ལེགས་བཤད་ཤེས། གཅིག་གསུངས་དང་། ས་སྐྱ་ལེགས་བཤད། སྐྱེ་བོ་ཡོན་ཏན་ཡོད་མེད་པ། བླང་དོར་བློ་གྲོས་ལྡན་པ་མཁས། འདི་དང་འགྲོགས་པའི་སྐྱག་རྫུན་རྣམས། ཁ་ལས་དུ་ལེན་པ་མཁས། ད་ཁོང་ཡོན་ཏན་ཡག་པོ་ཡོད་ས་རེད་བ། ཡ་ཁོང་རོགས་པ་འདྲ་བཅས་ཡོང་ཡ་ཡོད། འགྲན་བསྡུར་འདྲ་རྣམ་པ་འདྲ་ཡང་བྱས་ན་ཡག་པོ་ཡོད་ས་རེད་བ། ཁོང་ཁོམ་པ་ཨེ་ཡོད་ལ། ཡོད་ཨེ། ད་ཡ་ཁོང་རྣམ་པ་ཚོ་གཅིག་ཕེབས། ཁོང་ཡིན། འདི་ཁོང་ཡིན། ཁོང་འདི་ན་ཕེབས། ཡ། ཡ་རྒན་ཁོང་ཡིན། ཡ་ད་ཡིན། ཡ་ཁོང་ཡིན། ཁོང་ཡིན། དུས་ཚོད་མེད་ཟེར། ཡ་དེ་ནས་ཁོང་ཡིན། ཁྱེད་ཡིན། ཁོང་གླུ་བ། ལ། འདི་ན་ཡ། ཁྱེད་ཁོང་གཉིས་འགྲན་བསྡུར་རྣམ་པ་འདྲ་བྱས་ན་འགྲིག་གི་རེད་བ་ལ། རེད་རེད། ཨོ་ཡ། ཡ། རྒན་ཁོང་གི་དང་པོ་ཆོས་བརྒྱུད་ཉེ་རང་ནི། སྐུ་ཚེ་རིང་སྐུ་ཚེ་རིང་ཁྱོད་དེ་གླུ་གཅིག་ལེན་ཅིག་ཟེར་དེ་ཡང་རེ་བ་རྒྱག་འདུག་ཡ་དང་པོ་ཁྱེད་གཉིས་གཏམ་དཔེ་འགྲན་བསྡུར་ཅིག་བྱས་ན་འགྲིག་རེད་བ། གཏམ་དཔེ་དྲག་པོ་ཤེས་མ་ནོ། གཏམ་དཔེ། ཡ་དང་པོ་འགྲན་བསྡུར་ཅིག་བྱེད་དང་། ཁོང་གི་ཕལ་ཆེར་མི་ཤེས་གསུང་རེད་དེ་ཡང་ཤེས་ཡོད་ཅིག་ཡོད་ས་རེད། གཏམ་དཔེ། ལ། གཏམ་དཔེ་ད་ཡང་མ་མི་ཤེས། གཏམ་དཔེ་ད་ཕལ་ཆེར་རེ་རེ་གཉིས་རེ་ཤེས་ནས་གསུང་འདུག་དེ་ཡག་པོ་ཡོད་རེད་བ་ལ། ད་བེད་སྤྱོད་གཏང་དགོས་རེད་མ་གཏོགས། ད་གཏམ་དཔེ་ངོ་ངེས་ཡང་མ་མི་ཤེས། ལགས་སོ་ལགས་སོ། ཡ་ཡ་གཏམ་དཔེ་མི་ཤེས་ཟེར། ཡ་དེ་ནས་ལེགས་བཤད་ཨེ་ཤེས། ལེགས་བཤད་ཅུང་ཙམ་ཤེས། ཅུང་ཙམ་ཤེས། ཤེས་ཤེས། ཨོ་ཡ་ལེགས་བཤད་འགྲན་བསྡུར་ཅིག་བཟོས་ཤོག་ལེགས་བཤད་ས་སྐྱ་ལེགས་བཤད་ཡིན་ན་འགྲིག་གཞན་དག་ལེགས་བཤད་ག་རེ་ཡིན་ན་འགྲིག་གི་རེད། ཨོ་ཡ། ཆོས་རྒྱལ་བསྟན་གྱི་ཡིན་ན་ཆོག་གི་རེད། ཨོ་ཡ། མཁས་པ་ཡོན་ཏན་ཁུར་དུ་སྦས། སྐྱེ་བོ་ཡོན་ཏན་ཁ་ཏུ་འགྱེལ། ཆུ་ཕྲན་རྒྱ་མཚོ། ཆུ་ཕྲན་དག་ཏུ་སྐུལ་བྱེད་ཀྱི། རྒྱ་མཚོ་རྒྱ་མཚོ་ག་ལ་འགྲུབ། ཨོ་ལགས་སོ་ལགས་སོ། ད་དྲིས་མ་སོང་། ལགས་སོ་ལགས་སོ། ཡ། ཁོང་གི་གླུ་ཅིག་ལེན་རོགས་ཟེར། དང་པོ་ཁོང་གླུ་ཅིག་བླངས་འགྲིག་རེད་བ་ལ། དེ་བྲོ་ཕལ་ཆེར་དེའི་རྣམ་པ་དེ་ལ་ཕལ་ཆེར་དགའ་སོང་ཡོད་ས་རེད། ཁོང་རྣམ་པ་ཚོ་བྲོ་འཁྲབ་རྒྱུ་དེ་སྐུ་ཚེ་རིང་ཟེར། ད་འཁྲབ་རྒྱུ་བྲོ་རེད། ད་ལ་ཅི་འདྲ་རེད་ད། ད་ངས་སྟོང་ལ་དྲན་མི་འཕྲོད། ད་གླུ་ཟིག་ལེན་ག་ན། ལགས་སོ་ལགས་སོ། རི་མཐོན་པོ་མགོ་ནས་གླུ་ཟིག་བླངས། སྐད་སྙན་མོ་རི་ལ་ཡོང་ལ་ཆགས་ཡེ། གླུ་ཡོང་གི་འབའ་སྒྲ་སྙན་ལ་ལ་ཡ། རི་མཐོན་པོ་མགོ་ནས་རྫི་བོ་སྐྱེས། གླུ་ཡོང་གི་འབའ་སྒྲ་སྙན་ལ་ལ་ཡ། རི་མཐོན་པོ་མགོ་ནས་རྫི་བོ་སྐྱེས། ཨོ་ད་འགྲིག་སོང་ཨ། ཡ། རྒན་འདི་ལ་ད་ཆུང་ཆུང་རེད་འདུག་ཡ། ད། མེད། མེད། གཏམ་དཔེ་ཨེ་ཤེས། ངས་གཏམ་དཔེ་ཡག་པོ་མི་ཤེས། གཏམ་དཔེ་ཡག་པོ་མི་ཤེས་ཟེར། རེ་རེ་ཟ་ཨེ་ཤེས། ད་དྲན་མ་དྲན་ངས་དེ་རེ་རེ་གཉིས་རེ་དྲན་མ་དྲན་ཨེ། དེ་རྗེས་མ་ངས་ཤེས་ནི་མེད། དེ་དྲན་མ་དྲན་ད། ཨོ་ཡ། ཡ་དེ་ནས་ཁྱེད་གཉིས་འདི་ཐ་སྙད་འགྲན་བསྡུར་བྱེད་ཟེར་ན་འགྲིག་གི་རེད་བ། ཡ། ཡ་དང་པོ་ངས་ལས་སླ་བོ་ཐ་སྙད་འགྲན་ཁོ། མི་ཤེས། ཡ་རྒན་འདི་ནི་པར་ལས་ཙོ་ཡ། ཡ་དེ་ངས་ལས་སླ་བོ་དེ་འདྲ་འདྲ་ཡོང་ཨ། སྲོག་ཆགས་ཡོད་རེད་བ། སྲོག་ཆགས་མིང་ག་རེ་ཤེས་ཀྱི་འདུག་ན་ལབ་ཤོག་ཨ། མིང་ཡ་གཅིག་གཅིག་གསུངས་དང་། སྲོག་ཆགས། ཨོ་ཡ་སྲོག་ཆགས། སྲོག་ཆགས་གཉིས་གསུམ་འཛོམས་ཆོག་ལེ་རེད། ཨོ་ཆོག་རེད་ཆོག་རེད། སྟག་གཟིག་ཨོ་ཡ། འདི་ལ་པ། རེད་དོ། སྟག་ལོག་སྟག་ལོག་ཟེར་གཉིས་ཆ་ག་ཡིན་ཟེར་ཡ། དེ་ནས། ཤ། ཤ། དེ་ནས། གཙོད། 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 ཨོ་ཡ། ཡ་རྒན་གྱིས་གཅིག་གསུངས། དེ་ངས་ཁྱེད་ཚོ། ཤ་བ། ཤ་བ་ཡ། ཁྱེད། སེང་གེ། སེང་གེ་ཁོང་། ཟས། ཟས། ཁྱི་ཟས་ཡིན་ནི། དེ་སོང་ཚར་རོ་ཡ། ཟས་བཟོ་ནི་རེད། ད་ངས་ག་ངས་ཆི་ཟེར་ན་ཡ། ད་རེས་ཆི་ད་རེས་ཟེར་སོང་བདུན་པ་རྗེས་སུ། སྤྱང་། སྤྱང་ཀི། ཡོ་ཡ་ཁོང་ཡིན། ར། ཡ་ད་དྲན་གི་འདུག་ལོག་ཡ། ལོག་ཡ། ཨོ་ཡ། དེ་ནས་དྲེད་མོང་། དྲེད་མོང་། ཨོ་ཡ། ཅི་ཚོད་ད། ད་དྲན་གི་མི་ད་ལེ། ཅོ་ར་ད། ས་གནས་གང་ན་འདུག་ཟེར་མི་མང་པོ་ཅིག་གིས་འདྲི་གི་འདུག་ས་གནས་འདི་ཟི་ལིང་གི་བོད་སྨན་ཁང་མི་འདུག་བ། བོད་སྨན་ཁང་འདི་འདུག་བ་ལ་བྲོ་སྤྲང་མོ་འཁྲབ་གི་འདུག་ཁོང་རྣམ་པ་ཚོ་གི་བྲོ་འཁྲབ་ས་དེ་ན་ཡོད་རེད། བྲོ་འཁྲབ་ས་དེ་ན་ཁྱེད་རྣམ་པ་ཚོ་ཁོམ་པ་ཡིན་ན་ཅིག་ཕེབས་ཤོག་དང་། ཡང་མཉམ་དུ་སློབ་སྦྱོང་བཟོ་ཆོག་གི་རེད་བ། ཨ་རེད། འདྲ། ཡ་ཁྱེད་གཉིས་གླུ་རེ་བླངས་ན་འགྲིག་གི་རེད། གླུ་ལེན་མི་ཤེས། ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནི་ད་དུང་མུ་མཐུད་འགྲོ་གི་མ་རེད་ལེ། ཁོང་གཉིས་སྤྱིར་བཏང་ཤ་ཚ་མོ་འདུག་ཁོམ་པ་ཨེ་ཡོད། ངས་ཏོག་ཙམ་ཁོམ་པ་མེད་ད། ཨོ་ཁོང་ཏོག་ཙམ་ཁོམ་པ་མེད་ཟེར་ཡ། ཡ་ཚེ་ར། ཨོ་ཡ་ཨོ་ཡ་སྐུ་ཚེ་ར། ཡ་ལ་དེ་འདི་ནི་ཕར་འགྲོ་བར་ད། ཁྱེད་རོགས་པ་ཨ་རེད། མ་རེད། མ་རེད། ཡ་ཁོང་འདི་རྩག་པ་སྤྲང་མོ་གོན་འདུག་ཁོང་པགས་པ་ཨ་རེད་དེ། ལུག་པགས་པ་རེད་མི་འདུག་བ། དེ་པགས་པ་འདི་སྤྲང་མོ་བྱུང་འདུག་ཁོང་། ཡ་ཁོང་དངོས་གནས་དྲང་གནས་གཤིས་ཀ་ཡག་པོ་འདུག་བ། ད་ང་ཚོ་འདི་ནས་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ཙི་གེ་ཙི་སྦྱང་མྱོང་ནི་རེད། ཡ་ད་ཙི་ཙི་སྦྱང་མྱོང་ཡོད་ད་ལེ་ད། ཡ་ཆོལ་ཁ་གསུམ་ག་རེ་གསུམ་རེད་ལ། ཆོལ་ཁ་གསུམ་ནི་མདོ་སྨད་དེ་མི་ཆོལ་ཁ། དེ་གི་དབུས་གཙང་ཆུ་ཆོལ་ཁ། དེ་གི་དེ་གི་མ་ཟེར་ན་འགྲིག་དེ་ཡོད་རེད། དེ་གི་དེ་ཡི་གེ་གཅིག་འགྲོ་ཐབས་ནི་ཡག་གི་རེད་བ་ལ། ཁོང་ཡག་པོ་གསུངས་འདུག་འདི་དེ་གི་མདོ་སྨད་རྟའི་ཆོལ་ཁ་དེ་རེད། ཨོ་མདོ་སྨད་རྟའི་ཆོལ་ཁ་རེད་བ། རེད། ཡ་མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། ཨོ་ལེ། མཁན་སློབ་ཆོས་གསུམ། ཆི་ཟིག་རེད་ཟེར་ན། མཁན་སློབ་ཆོས་གསུམ། མཁས་པའི་ཆོས་ལ་བུདྡྷ་ཏཱ་ར་ལྗང་གུ་དེ་ར། ཨོ་ལེ། དེ་གི་སློབ་དཔོན་པདྨ་འབྱུང་གནས། ཨོ་ཡ། སློབ་དཔོན་པདྨ་འབྱུང་གནས་དེ་གི། སློབ་དཔོན་པདྨ་འབྱུང་གནས་ར། ཨོ་ཡ། དེ་གི་ཅི་ཟེར་ན་ད་ཁ་རུ། སློབ་དཔོན་པདྨ་འབྱུང་གནས་དེ་ནས། སློབ་དཔོན་པདྨ་འབྱུང་གནས། མཁན་ཆེན། བོ་དྷི་ས་ཏྭ། བོ་དྷི་ས་ཏྭ། ཨོ་ཡ་དེ་ནས། དེ་ནས་ཁ་རུ་ཆི་ཟེར་ན་ད་ཁ་རུ་ཟ། ཆོས་རྒྱལ་ཁྲི་སྲོང་ལྡེ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཡ་ཐེམ་པ་སྤུན་བཞི། ཐེམ་པ་སྤུན་བཞི་གླང་ཆེན་དེ་གི་སྤྲེའུ་དེ་གི་བྱ་དེ་ནི་རི་བོང་། ཨོ་ལེ། ཡ་བར་དབུས་གཙང་རིགས་ཀྱི་ག་རེ་རྒྱ་རེད། དབུས་གཙང་རིགས་ཀྱི། ཨོ་ལེ། དབུས་གཙང་རིགས་ཀྱི། དབུས་གཙང་རིགས་ཀྱི། གཡས་རུ་གཡོན་རུ། ཅང་གོ་རེད། ཨོ་རེད་རེད། གཡས་རུ་གཡོན་རུ་དེ་གི། གཡས་རུ་གཡོན་རུ། དེ་གི། གཡས་རུ་གཡོན་རུ། གཡས་རུ་གཡོན་རུ་བར་རི་ལ་རེད་བ། ཨ་རེད། ཨ་རེད་ལ། རེད་ལ། ད་ཁོང་དཔེ་ཡག་པོ་ཤེས་གི་འདུག་བ་ཡ། འདི་ལག་རྟགས་ཆུང་ཆུང་ཅིག་ཡིན། ཨོ་ཡ། བཀའ་དྲིན་ཆེ་ཨ། ཨོ་ཡ། ཨོ་ཡ། ལྷ་ས། ལྷ་ས་རེད། ཨོ་ཡ། ཁོང་གཉིས་བོད་ཡིག་སྦྱང་མྱོང་ཡོད་རེད། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་། བོད་ཡིག་ཤེས། བོད་ཡིག་ཤེས་རེད་ཤེས་རེད། ཤེས་རེད། ཨོ་བོད་ཡིག་ཤེས་ན་ད་ཡག་པོ་རེད་འདུག་བ། ཡ་ཉོན་མོངས་ལྔ་ག་རེ་ལྔ་རེད། ཉོན་མོངས་པ་ལྔ། ཉོན་མོངས་ལྔ། ཨོ་ལེ། འདོད་ཆགས། དེ་ནས། ཞེ་སྡང། ཨོ་ཡ། གཏི་མུག་ཨོ་ཡ། ང་རྒྱལ། ཨོ་ཡ། ཕྲག་དོག་ཨོ་ད་ཡག་པོ་ཤེས་འདུག་ཡ་རིག་གནས་ཆུང་བ་ལྔ། ཆུང་བ་ལྔ། ཨོ་ལེ། སྒྲ་རིག་པ། ཨོ་ཡ། བཟོ་བ་རིག་པ། ཨོ་ཡ། ཚད་མ། རིག་གནས་ཆུང་བ་ལྔ། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་རེད་བ། ཨ་རེད། ཨོ་སྙན་ངག་བསྡུས་བརྗོད་སྐར་རྩིས། ཟློས་གར་སྐར་རྩིས། སྐར་རྩིས། ཨོ་ལེ། ཡ་ཁོང་ལག་རྟགས་ཅིག་སྤྲོད་ཤོག་ད། བཀའ་དྲིན་ཆེ་ཨ། ཨོ་ཡ། དཔེ་ཡག་པོ་འདུག་ནི་ཡ་ཇ་རྒྱལ་པོ་རེད་དེ། ཨོ་ཡ། ཡ་ད་འདི་ནི། ཨོ་རེད། ཨོ་ཡ། ཙོ་ཡ་ལ་ནི། ད་བརྗེད་སོང་། ད་བརྗེད་སོང་ཟེར། ཁོང་རོགས་པ་མི་ད་ལ་ཡ་ཁོང་གཅིག་ཕེབས་དགོས་ད་རོགས་པ་ཨ། དེ་ནི་ས་དགོས་དོན་དེ་ནི་ཨ། བ་གི་དོ་སྣང་ག་རེ་ག་རེ་བྱེད་དགོས་མིན་འདི་ལ་མཉམ་འབྲེལ་བྱེད་ཆོག་ཡིན་ལ། འགྲིག་གི་རེད་འགྲིག་གི་རེད། ད་ས་ཆ་ག་ས་ག་ལ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་དང་དྲ་བ་ན་བཞུགས་པའི་དྲ་གྲོགས་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ནི་ཕ་ཡུལ་ཀོང་པོ་ནས་ཡིན། ལགས་སོ། ཨ་ནི་ད་ལྟ་དེ་ད་ཆུ་ཡན་གང་དུ་བ་ཡག་ཡག་ག་རྒྱ་ར་ན་ད་གི་ཤེས་ལ། ཨོ་ཡ། སོང་དང་གནད་འགག་ཡོད་མ་རེད། སོང་སོང་ བཀའ་དྲིན་ཆེ་ལ། ཨ་ནི་ང་ནི་འདི་བཙན་དུག་གི་ནད་ན་གི་ཡོད་ནད་པ་དེ་ཡིན་པ། བཙན་དུག་གི་ནད་ཟེར་དེ་ན་ཚ་དེ་ཧ་ཅང་གི་ཞེད་སྣང་ཚ་པོ་གི་ན་ཚ་ཞིག་རེད། ཨ་ནི་སྐད་ཆ་ཁ་ཐུག་བྱས་ན་མཁལ་མ་འཕྲོ་བརླག་ཐེབས་ས་འཇོག་གི་ན་ཚ་རེད་པ། ད་ད་ལྟ་ན་ཚ་འདི་ན་རྒྱུ་ལོ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། ད་ངའི་དུས་སུ་ང་ན་རྒྱུ་འདི་ག་ལབ་རེད། འདི་མདའ་ཡ་ནང་ལོགས་ལ་ཡ་ངས་གས་དེ་ཐད་གཏོང་དེ་འདྲ་བཟོ་གི་ཡོད་པ། བརྙན་ཐུང་དེ་འདྲ་ཕ་ཡི་དེ་མི་མང་པོ་གིས་ཧ་གོ་རོགས་བྱས་ན་བསམ་གི་འདུག་ད་ན་ཚ་འདི་ཞེད་སྣང་ཚ་པོ་གི་ན་ཚ་རེད། ད་ག་རེ་ཡིན་ཟེར་ན་ཁོ་ག་རེ་ལབ་རེད། ད་མདུན་ལ་ཡ་གཟུགས་པོ་ལ་ཡ་ན་ཟུག་དང་དེ་འདྲ་རྐང་རྗེས་ཡོད་མ་རེད། ཨ་ནི་ཁྲག་ནང་བརྟག་དཔྱད་བྱས་ཏེ་ན་ཚ་དུས་ཙམ་པ་ཨ་ནི་གྲོད་ཁོག་དང་ཁ་བྲལ་ཐབས་མེད་པ་དེ་ཆགས་འགྲོ་གི་རེད་ལ། ཨ་ནི་གཟའ་འཁོར་གཅིག་ནང་ཐེངས་མ་གསུམ་ཙམ་སྨན་ཁང་ནང་འགྲོ་དེ་དེ་ནས་བཀྲུ་དགོས་རེད་བ། ཨ་ནི་དེ་ཚོ་ཚང་ན་བཏང་དུས་ད་ལྟ་ནད་དེ་ན་དེ་ཚོ་ལོ་ཆུང་ཆུང་མང་པོ་ཞེ་པོ་འདུག་ང་ལས་ལོ་ཆུང་དང་། ང་ལས་ཆུང་ཙམ་དང་ང་དང་ཆེ་ཆུང་འདྲ་པོ་དེ་འདྲ་མང་པོ་འདུག་བ། དེ་སོང་ཙང་ནམ་རྒྱུན་ཁ་ལག་ཐོག་དང་འཚོ་བ་ཐོག་ནས་དོ་སྣང་ཞེ་པོ་ཅིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལ། དེ་འདྲའི་བཏུང་བྱ་འདྲ་མི་འདྲ་དང་ཨ་ནི་དགོང་དག་ཕྱི་པོ་དེ་ཡ་དང་དེ་འདྲ་དེ་དག་དེ་ཤ་ལོ་ཆུང་ཆུང་གི་མང་ཆེ་བ་གི་དེ་འདྲ་བྱེད་ཀྱི་འདུག་བ། ཨ་ནི་ངའི་བསམ་ཚུལ་ལ་བྱུང་ན་ད་ངས་དེ་འདྲ་བྱེད་ཁུལ་དེ་མི་མང་པོ་དེ་ལ་ཕན་ཐོགས་ར་བྱུང་ན་བསམ་གྱི་འདུག་ན་ཚ་དེ་འདྲ་ཅིག་ན་ཚ་དུས་ཙམ་པ་ནས་ཨ་ནི་ཧ་ཅང་གི་སོ་སོའི་གི་དཔལ་འབྱོར་ཡིན་ན་འདྲ་སོ་སོའི་གི་གཟུགས་པོ་གི་ན་ཟུག་ག་རེ་ཡིན་ན་དཀའ་ལས་ཁག་པོ་ཧ་ཅང་གི་དཀའ་ལས་ཁག་པོ་ཆགས་ཚར་འགྲོ་འདུག་བ། ཨ་ནི་ངའི་རེ་བ་དེ་ཡིན་ལགས། ཐུགས་རྗེ་ཆེ། ཨོ་ལགས་སོ་ལགས་སོ། དེ་ལས་གཞན་པའི་སྐད་མེད་བ། གཞན་པ་སྐད་ལབ་ཡ་མེད་ལགས། ཨོ་ལགས་སོ་ལགས་སོ། ཡ་ཡ། ཡ་ཡ་ཡ། དེ་ནས་རྒན་ལགས་མཇུག་མཐའ་གླུ་གཅིག་ལ་འགྲིག་རེད་བ། གླུ་ལེན་ཤེས་མེད། གླུ་ལེན་མྱོང་མེད་ལགས། ལགས་སོ་ལགས་སོ། ཨོ་ཡ། ཡ། ཡ་ཨ་ཡོ། ཡ་ཚ་དེ་ལས། གླུ་ལེན་མི་ཤེས་རེད་བ། ལེན་ཤེས་རེད། གླུ་ལེན་གྱི། གླུ་ལེན་ཤེས་ས་མ་རེད། ཁོང་ལེན་ཤེས་ལ་ཟེར་ད། གླུ་ལེན་ཤེས་ས་མ་རེད་དགོངས་པ་ཚོམས། ལགས་སོ་ལགས་སོ། རེད་རེད། ཡ་ཡ་ཡ། འདི་ཕྱི་ཁ་པར་རེད་ཤག་ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་ཆེ། འདི་ཡ་ལག་རྟགས་ཅིག་སྤྲོད་ཡོད། ཨོ་ཡ་འདི་ལག་རྟགས་རེད་ཤག་ལྕགས་རི་འཛིན་རྡོ་རྗེ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཨ་ཡ་བཀའ་དྲིན་ཆེ། ཡ། ཅིན་ལོ་མ། ལོ་ཅིན་ག་ནས་ཡིན་ད་དེ་ཨོ་ཡ། ཐོ་རེངས་བཞི་བ་མཚོ་སྔོན་དགེ་འོས་སློབ་གྲྭ། ཨོ་དགེ་འོས་སློབ་གྲྭ་སློབ་གྲྭ། ཨོ་རེད། ཡ་ཡ་ཡ། དེ་ནས་ཅི་ད་ལྟ་ཆེད་སྦྱོང་ག་རེ་རེད་གི། ཆེད་སྦྱོང་རྒྱ་ཡིག་ཟེར་ན་社会工作ཟེར་དེ་རེད། སྤྱི་ཚོགས་ལས་ཀ། སྤྱི་ཚོགས་ལས་ཀ་ད་སྤྱི་ཚོགས་ལས་ཀ་ཟེར་དེ་ཐད་སྒྱུར་ཟེར་གྱི་མི་འདུག་བ། ལགས་སོ་ལགས་སོ། དེ་ནས་སྤྱི་ཚོགས་ལས་ཀ་དེ་ནི་ཁ་ཐག་ཉེ་པོ་འདྲ་གཅིག་སོང་ད། སྤྱི་ཚོགས་ལས་ཀ་ང་ཆེད་སྦྱོང་ཐོག་ནས་ཟེར་ནས། ལ། ད་དེ་ཅི་འདྲ་བཟོ་གི་རེད་མོ། སྤྱི་ཚོགས་སྟེང་ཆི་བཟོ་གི་རེད། ཉམ་ཐག་ཟིག་ཉེ་བོ་རེད་ལ། དེ་ལ་གཙོ་བོ་གི་ད་དེ་ལ་རོགས་རམ་ཟེར་གྱི་ཐད་ཀ་ནས་རེད། ཨོ་མི་ལ་རོགས་རམ་ཟེར། རང་མི་ལ་མ་ད། དེ་ནས། ད་ཉམ་ཆུང་བ་ཟེར་ག་འདྲ་ཡོད་རེད་ལ། མི་ཉམ་ཆུང་། སྤྱི་ཚོགས་སྟེང་ནས་མི་ཉམ་བ་འདྲ། ཨོ་ཉམ་ཆུང་ཡང་རོགས་པ་ཟེར་ཡ་རེད་བ། རེད་ལ། ཨོ་ཡ་དེ་ནས་གཙོ་ཆེ་དེ་ཆེད་སྦྱོང་དེ་གདམ་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་གཅིག་གསུངས་དང་། རྒྱུ་མཚན་ཨང་གི་མ་འདོད་རེད། ཨང་གི་མ་འདོད། ཨོ་ལེ། ཨོ་རེད་རེད་རེད། ལགས་སོ་ལགས་སོ། འདྲ་ཆགས་པོ་སོང་སོང་ཀོ། དེ་རེད་ལ། ཨོ་ཡ། དེ་ནས་བོད་ཡིག་ཡག་པོ་སྦྱང་མྱོང་100%ཐམ་པ་ཡོད་རེད་བ། བོད་ཡིག་ད་ཆུ་རེད་བ། ལགས་སོ་ལགས་སོ། ཨོ་ཡ། རྗེས་འཇུག་ཅིག་ག་རེ་ཅི་རེད་ལ། རྗེས་འཇུག་ཅི། ག་ང་ད་ན་བ་མ་བ་ར་ལ་ས་ནི་རྗེས་འཇུག་ཅི། ད་ཁོང་ཡག་པོ་ཤེས་ཀྱི་ཡོད་ས། ཡ་དེ་ནས་གཞུང་པོ་ཏི་ལྔ། གཞུང་པོ་ཏི་ལྔ། ད་རྗེས་སུ་ར་དེ། ཚད་མ་ཕར་ཕྱིན། ཚད་མ་ཕར་ཕྱིན་ད་དེ་རྗེས་སུ་ར། དབུ་མ་མཛོད་འདུལ་བ་རེད་འདུག་བ། ཡ་རྗེ་ཡ་ཟེར་སོང་། རྗེ་ཙོང་ཁ་པ་བློ་བཟང་གྲགས་པ་རྒྱལ་ཚབ་དར་མ་རིན་ཆེན་མཁས་གྲུབ་དགེ་ལེགས་དཔལ་བཟང་། ཨོ་ལེ། རིག་གནས་ཆུང་བ་ལྔ། སྙིང་ངེ་ངོ་རྒྱུ་བདེ་རྒྱུ་བདེ་སྐད་སྐད་ཚིག་རིག་གནས་ཆེ་བ་ལྔ། སྒྲ་རིག་པ་བཟོ་རིག་པ་གསོ་རིག་པ་ཚད་མ་རིག་པ་ནང་དོན་རིག་པ། ཨོ་ཡ་ད་དཔེ་ཡག་པོ་ཤེས་འདུག་ཡ། ཡག་གི། སྐུ་ཚེ་རིང་ཨ། ད་དེ་རིང་ཚོ་གི་ང་འདྲེན་ཤེས་ཚོ་གི་སློབ་ཆེན་སློབ་མ་ཟིག་ཡིན་འོ། ལགས་སོ་ལགས་སོ། དེ་ནས་སློབ་ཆེན་སློབ་མ་གི་ཚབ་བྱས་ཏེ་ཚོ་གི་རེད། ཨོ་ཡ། སྤྱིར་བཏང་ཚོ་གི་ནི་ད་དྲ་རྩེ་ལུགས་མ་མ་མང་ཉུང་དེ་ད་སྲོལ་རྒྱུན་རིག་གནས་རེད་མེད་ན་ཚོ་གི་ཕ་སྐད་མ་སྐད་དུ་སུབ་ཐེ་ནི་ཚོ་གི་འཕེལ་རྒྱས་འགྲོ་ཡི་འགྲོ་དེ་ལ་ང་རང་ཉིད་གི་ཡིན་ན་ཤིན་ཏུ་གི་ཚོ་དགའ་བ་དང་ཆེན་པོ་ཟིག་ཡིན། དེ་ཡིན་ཚ་དེ་ན་ལ་ད་ང་གི་ཚབ་བྱས་ཏེ་ཚོ་གི་རེད། ཁྱོད་ཇེ་དགའ་ཇེ་ཇེ་འོང་ཡ་ཤོག་ཚོ་གི་དེ་འདྲ་ཟིག་ཡིན་ཤ་ཉེ་ཚོ་གི། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། ཁྱེད་ད་ལྟ་ལས་ཀ་ག་རེ་ལས་ནི། ད་ང་འདྲ་ཞིག་ཚོ་ཁྱོད་འདྲ་བོ་འདྲ་རེད། ཁྱོད་ནུས་པ་འདྲ་སྐྱེ་བོ་མ་ད་ང་འདྲ་ཚོ་གི་ཉན་ཐོང་། ད་འདྲ་ཞིག་ཐད་གཏོང་ཞིག་ཚོ་གི་ནི་ད་སྐད་ཡིག་གི་ཐད་ནས་ག་ལ་གང་སུ་ཀ་པ་ནས་འགྲོ་མྱོང་ཚོ་གི་རེད། ད་ལྟ་འདྲ་ཞིག་ཚོ་གི་སློབ་ཆེན་སློབ་མ་མཐར་ཕྱིན་མི་སྔ་ཟིན། ད་ངའི་འདྲ་བོ་འདྲ་རེད། ཁྱོད་ནུས་པ་འདྲ་སྐྱེ་བོ་ལ་མ་བལྟས་དུ་ཚོ་གི་རེད། ནུས་པ་100%ཡོད་ས་ད་གང་ལ་ནུས་པ། ཡ། གླུ་ཅིག་བླངས་ན་འགྲིག་རོགས་གི། གླུ་ལེན་ན་འགྲིག་གི་མ་རེད། དེ་ད་སྐད་ཡིག་ཐད་ནས་ཤིན་ཏུ་དགའ་ཞེན་གཏོང་བཞིན་འདྲ་ཚོ་གི་རེད། དེ་ཆུ་དྲི་བ་ཡ་བཟང་ཕེབས་ན་ངོ་མ་ཤེས་ཚོ་གི་ལན་རྒྱག་ག་རེད། ལགས་སོ་ལགས་སོ། དེ་དངོས་གནས་རེད། ཡ་ཡ། ཡ་དེ་ངས་ཁོང་གཅིག་འདྲི་བ། རེད། མདོ་སྨད་སྒང་དྲུག་ག་རེ་དྲུག་རེད། སྒང་དྲུག་ནི་མདོ་ཁམས་སྒང་དྲུག་ནི་ཚོ་གི་ད་སྤུངས་པ་སྒང་སྨར་བ་སྒང་། སྤུངས་པ་སྒང་སྨར་ཚ་མི་ཉག་རབ་སྒང་། ད་མ་མ་མང་ཉུང་ཚོ་གྲ་མ་དྲན་ཤི་མི་ད་སི་ཤི་རེད། རེད་རེད་ཡ། ཡ་ཡ་ཡ། དཀོན་མཆོག་གསུམ་ག་རེ་གསུམ་རེད་ལ། ལྷ་དཀོན་མཆོག་དཀོན་མཆོག་གསུམ་ནི་སངས་རྒྱས་ཆོས་དགེ་འདུན་གསུམ་རེད། ཨོ་ལེ། ཡ་ལོ་སྐོར་12། ལོ་སྐོར་12ལ་རྟ་ལུག་སྤྲེལ་ཞ་ཁྱི་ཕག་བྱི་བ་གླང་སྟོད་ཡོས་འབྲུག་སྦྲུལ། ཨོ་ལེ། མཁས་པ་ས་གསུམ་ག་རེ་གསུམ། མཁས་པ་ཤ་ས་ནི་འཆད་རྩོད་རྩོམ་གསུམ། ཨོ་ད་ཡག་པོ་ཤེས་འདུག་ཡ། འདི་ལག་རྟགས་རེད། ཡིན་གཅིག་མིན་གཅིག་གནང་དགོས་རེད། ཇ་རྒྱལ་པོ་ཇ་རིག་འཛིན་རྡོ་རྗེ། ཨོ་ཡ། བཀའ་དྲིན་ཆེ་ཨ། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ་ཡ། ད་འདི་ནས་ཅིག་འགྲོ། འདི་ན་བོད་ལྭ་གྱོན་འདུག་གི་མང་། དེ་གི་སྤྱིར་བཏང་གི་ཁྱོད་ཅག་ཚང་མ་བོད་མི་རིགས་ཀྱི་ཆེད་ལ་རི་མོ་འདི་རིགས་ཐད་གཏོང་ཡིན་ལ། དེ་གི་བོད་རང་གི་དེ་གི་སྐད་དང་ཡི་གེ་ཆེད་ལ་འདི་མོ་ཐད་གཏོང་ཡིན་གི་དང་ནོ་སྲིད་གི་རང་གི་ཡིན་ན་ཡང་སྲིད་གི་རྗེས་སུ་ཡི་རང་སྤེལ་དགོས་ས་དེ་མོ་ཟིག་རེད། རི་མོ། དེ་གི་ད་ཡང་ང་ཚོ་ཅིག་སྐད་དང་ཡི་གེ་དེ་རྒྱུ་མཚན་ཅིག་ཞིག་ཏུ་ང་ཚོ་ཅིག་སྐད་དང་ཡི་གེ་དེ་འདི་མོ་མཐོང་ཆེན་ཡེད་དགོས་རེད་ལེ། དེ་རྒྱུ་མཚན་ག་རེ་རེད་ཟེར་ན་ཡང་ང་ཚོ་བོད་ཀྱི་མི་རིགས་དེ་ཡིན་ན་ང་ཚོ་མི་རིགས་གསུམ་པ་སྐད་ལ་བརྟེན་དགོས་རེད་ལེ། སྐད་དང་ཡི་གེ་ལ་བརྟེན་དགོས། དེ་ན་ཡང་ཁྱོད་ཚོ་ཚང་མ་འདི་རིགས་སོང་ན་ཡང་ཞིག་གི། ཨོ་རེད་རེད། རྗེས་སུ་ཡི་རང་ཆེན་པོ་ཡོད། ཨོ་ཡ་ཨོ་ཡ། ལགས་སོ་ལགས་སོ། ང་རང་གི་ཡིན་ན་ཡང་རིག་གནས་ཀྱི་ཆུ་ཚད་གཞན་ནི་རེད། དེ་གི་དེ་ལ་ཁ་ནས་ང་རང་གི་ཅིག་གླུ་དབྱངས་ཟེར་ར་ཐང་ཐང་ཟེར་ར་ལེ་མོ། ཨོ་ཡ། ཡ་ཡ་ཡ། ཡ་ཡང་བསྐྱར་ཐལ་མོ་ཅིག་གནང་རོགས་གྱིས་དང་། ཨོ་ལེ། ཨེ་དོ་ཨ། ཨོ་ཡ། ཆི་རེད་འདི་མའི་ཁི་ཕོན་ཆི་རེད་བཟུང་དགོས་གི་ར། མའི་ཁི་ཕོན་འདི་རེད་བཟུང་ན་ཆོག་ཨ་ཆོག་གི་རེད། འདར་གི་འདུག་གོ་དཔར་འདའ་ཡི་གོ་གོ། ང་ཚོ་དེ་རིང་ཡར་ལ་འཛོམས་མ་སོང་། འཛོམས་པའི་ཁ་གོང་ལ་ལ་ནི་སོང་ཡ་ལ་ནི་ནང་ལ་ནི་ཆུང་སེ་ཧེ་རོ་ཆུང་ལ་ཚེ་རིང་ཡ་ལ་སོང་གོང་ལ་ལ་ནི་སོང་ཡ་ལ་ནི་ནང་ལ་ནི་ཆུང་སེ་ཧེ་རོ་ཆུང་ལ་ཚེ་རིང་ཡ་ལ་སོང་གོང་ལ། ཡ་བཀྲ་ཤིས་བདེ་ལེགས་ཡིན་ད། ཨོ་དཔེ་ཡག་པོ་བྱས། ཡང་བསྐྱར་གཅིག་ཟེར་ད། ཡ་ཡང་བསྐྱར་གཅིག་ལ་འགྲོ་རོགས། ད་ལྟ་ཡིན་ད། ད་སང་གི་རྗེས་མ་ཡོང་། ལགས་སོ་ལགས་སོ། སྐུ་ཚེ་རིང་། ཡ་ད་འདི་ནས།